བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ་ལ། ཨ་ནི་ད་དེ་རིང་གི་བརྙན་ཐུང་གཉིས་པ་དེ་ནང་ལོགས་ག་རེ་ཞུ་ཡོད་ལབ་ན། ཨ་ནི་ད་བོ་ཊལ་དང་ཨ་ནི་བྷི་རེ་སི་པམ་དེ་ཚོ་ག་འདྲ་གཙང་མ་བཟོ་དགོས་མེད་དེ་རོ། ཨ་ནི་གཙང་མ་བཟོ་སྟངས་དེ་ལ་ཨ་ནི་ཁྱད་པར་མ་འདྲ་ཞིག་མང་པོ་ཡོད་དུས། ཨ་ནི་ཁྱོད་རང་ཚོ་ཨ་ནི་ད་ཤེས་ངེས་ལ་ཨ་ནི་ཁྱོད་རང་ཚོ་ཡག་པོ་ཞིག་གཙང་མ་བཟོས་ཐུབ་ན། སོ་སོ་ཕྲུ་གུ་ལ་ཨ་ནི་ཅིག་ན་ཚ་མ་ཡོང་བ་དང་། ཨ་ནི་ཇརམ་སི་ཕི་རི་དེ་བཟོ་གལ་ཆེན་པོ་ཡིན་དུས། ཨ་ནི་འདི་འཁྲུད་སྟངས་འདི་སྐོར་ལ་ཞུ་ཡས་ཡིན། ཨ་ནི་འདི་སི་ཊེ་རི་ལའི་ཛི་ག་འདྲ་བྱེད་དགོས་ཡོད་མེད་ཅེས་རོ། ག་འདྲ་ཀི་ལིན་བྱེད་དགོས་མེད་རོ། ཕྲུ་གུ་གི་ཕི་ཌིང་བོ་ཊལ་ཡིན་ནའི་རེད་ཡ། འདི་བྷི་རེ་སི་པམ་ཡིན་ནའི་རེད། ཨ་ནི་ག་འདྲ་འཁྲུད་དགོས་ཡོད་མེད་དེ་རོ། ཨ་ནི་འདི་ཚང་མ་ཤེས་ཀྱི་རེད། འདི་ཚང་མ་ཤེས་ཚར་རེད། དཔེ་བཞག་ན་འདི་འདྲ་བོ་ཡིན་ན་ཤེས་ཡོད་རེད། འདི་རྗེས་ལ་རྒྱག་སྟངས་འདི་བསླབ་དགོས་ཆགས་ལ་རོ། འདི་ཚང་མ་ཤེས་ཚར་རེད། ད་འདི་འཁྲུད་ཡོད་རེད། འདི་ད་ད་རེས་སི་ཊེ་རི་ལའི་ཛི་ག་འདྲ་བྱེད་དགོས་མེད་དང་གཙང་མ་ག་འདྲ་བཟོ་དགོས་མེད་རོ། ཨ་ནི་ད་འདི་དང་ཤོས་འདི་ནས་འོང་རེད། འདི་ཕྲུ་གུ་གི་ཨ་ནི་ཇརམ་སི་དེ་ཚོ་མེད་པ་བཟོ་ཡ་རོ། ཇརམ་སི་ལབ་ད་འདི་རོ། ང་ཚོ་གི་ད་ང་ཚོ་བེག་ཊི་རི་ཡ་དང་དེ་ཚོ་ལབ་ཀྱི་རོ། དེ་ཚོ་མེད་པ་བཟོ་ཡ་ལ་ཨ་ནི་ང་ཚོ་གི་ཀི་ལིན་ཛར་རེད། འདི་ང་ཚོ་ལི་ཀུའིཌ་ཀི་ལིན་ཛར། ཨ་ནི་ང་འདྲ་བོ་ཡིན་ན་འདི་ཉོས་ཡིན་རོ། འདི་ལབ་ལེབ་ག་ཅིག་རེད། ཨ་ནི་འདི་ལ་1000ml་འདུག་རོ། ཨ་ནི་གོང་ཡིན་ཏག་ཏག་འགྲོ་ཤི་འདུག་གོང་འདི་དཔེ་བཞག་ན་གོང་འདི་ག་ཚོད་ཞིག་འདུག་ལབ་ན། ཨ་ནི་549་བྲིས་ཤི་རོ། བྲིས་ད། འདི་ལ་ཕྱེད་ཆ་འདི་ཟེར་ཡོད་རོ། ད་400་ནང་སམ་ཐིང་400་ནང་འདི་ཡོད་ས་རེད། ཨ་ནི་འདི་དེ་ཡག་པོ་ཡོད་རེད། ཨ་ནི་བཀྲུ་ཡས་ལ་རོ། ང་ཚོས་ཀྱི་ནམ་རྒྱུན་སྣོད་ཆས་བཀྲུ་ཡས་ང་རང་ཚོ་བེད་སྤྱོད་བཏང་རྒྱུ་དེ་འདྲས། འདི་དཔེ་བཞག་ན་དེ་འདྲས་འདྲ་བོ་བེད་སྤྱོད་བཏང་ན་འདི་དཔེ་ཚ་བོ་ཡོད་རེད། འདི་ང་ཚོ་ག་བ་ག་ས་ལ་ཨ་ནི་ང་ཚོ་སྣོད་ཆས་བཀྲུ་ཡས་ཡིན་ནའི་རེད། ཨ་ནི་ང་ཚོ་འདི་ད་འདི་ནང་ལོགས་ལ་སྣུམ་རྩི་དང་ག་རེ་རིགས་ཐོག་ནས་ནས་ང་ཚོ་གི་ཚང་མ་འདི་བེད་སྤྱོད་བཏང་དགོས་རོ། འདི་ཕྲུ་གུ་ལ་ཞེ་དྲག་ཨ་ནི་འདི་ཡོད་མ་རེད། ག་རེ་སེབ་ཡོད་མ་རེད་ལབ་ཡོད་རོ། ཕྲུ་གུ་ལ་ཨ་ནི་འདི་ཚོ་ཡག་པོ་ཞེ་དྲག་ཡོད་མ་རེད་ར། ཕྲུ་གུ་གི་འདི་ཚོ་གཙང་མ་ཞུ་དགོས་རོ། ཕྲུ་གུ་མ་ན་བའི་ཆེད་དུ། སོ་སོ་ངོས་ནས་བསྟེན་བྱ་ལ་ཨ་ནི་དེ་འདྲས་ཉོས་ཐུབ་ན་ཡག་པོ་ཡོད་རོ། འདི་གཙང་མ་བཟོས་ཐུབ་ན་ཡག་པོ་ཡོད་རེད། དང་པོ་དེ་ལ་ཁྱོད་རང་ཚོ་གི་ཨ་ནི་འདི་སི་པོན་ཇི་ཅིག་ལེན་བྱེད་རོ། སི་པོན་ཇི་ག་འདྲས་ཞིག་ཉོས་ན་སོབ་སོབ་ཞིག་ཉོས། དེ་ལ་དེ་ཞིག་གར་པོ་དེང་སང་ཀམ་པ་ནི་བྷི་རེན་ཌི་འདྲ་མི་འདྲ་རག་འདུག་ཨ། ཨ་ནི་འདི་ཚོ། འདི་སི་པོན་ཇི་དེ་ཉོས་བྱེད་རོ། འདི་དཀྱིལ་མ་ལ་དེ་ཅིག་ཀཊ་སྤྲད་ཐུབ་ན་ཨ་ནི་འདི་ཡར་མར་བཀྲུ་དུས་བདེ་བོ་ཡོད་རོ། ག་བ་ལ་ཡང་འདི་ཀོར་ནར་བདེ་བོ་བཀྲུས་ན་ཡང་བཀྲུས་བདེ་ཐག་ལྷག་འགྲོ་ཡོད་རོ། ཟུར་བདེ་བོ་ལ། ཨ་ནི་འོ་འདི་བྱས་ནས་འདི་ཀཊ་གཅིག་སྤྲད་པ་ཡིན་ན་གཉིས་སྤྲད་པ་ཡིན་ན་འདི་སོ་སོ་འདོད་པ་རེད་རོ། དང་ཤོས་འདི་ཆ་ཚང་ཡང་དང་པོ་ཆུ་བཤལ་ཡག་པོ་ཞིག་བཏང་རོ། འདི་ད་གིན་ངས་བོ་ཊལ་ཅིག་ཡིན་པ་འོ་འདི་རེད། ཅིག་ད་འདི་སེབ་དེ་ལྷག་ཞིག་རོ། འདི་དེ་ཆུ་བཤལ་ཡག་པོ་ཞིག་བཏང་རོ། ཆུ་བཤལ་ཡག་པོ་ཞིག་བཏང་ཚར་རོ། འདི་རྗེས་ལ་འདི་སོབ་དེ། འདི་དེ་ང་ཚོ་ལི་ཀུའིཌ་དེ་ནས་བྱེད་རོ། སོབ་དེ། འདི་ལི་ཀུའིཌ་དེ་ནས་རོ། ལི་ཀུའིཌ་གཅིག་པི་རེ་སི་ཁ་ར་ལ་མང་པོ་ཞིག་ཐོན་གི་རོ། འདི་དེ་ཡག་པོ་བྱས་ནས་ཕུ་རེ་བྱེད་རོ། ད་འདི་ཕར་བཞག་ད་དང་ཤོས་འགྲོ་བ་ཡིན་ན་ད་འདི་ངའི་བོ་ཊལ་འདི་ནས་ད་བོ་ཊལ་འདི་ཡག་པོ་བྱས་ནས་ནང་ལོགས་བཅུག་ནས་རོ། དེ་འདྲ་བྱས་ནས་ཡག་པོ་བྱས་ནས་བཅུག་ཨ་ནི་ཕྲུ་གུ་ཆེད་དུ་ནི་འདི་ཚོ་གཙང་མ་མེད་ན་ཨ་ནི་དཔེ་ཡང་བྱས་ནས་ཨ་ནི་ཕྲུ་གུ་གི་ན་ཡ་དེ་འདྲས་ཡང་ཡོང་སྲིད་པ་ར། ན་ན་སོ་སོ་ཡང་དཀའ་ངལ་འཕྲད་ཀྱི་རོ། འོ་འདི་བྱས་ནས་ཕྲུ་གུ་ཆེད་དུ་ཡིན་དུས་ཨ་ནི་སོ་སོ་གིས་གང་ཡག་ཡག་གང་གཟབ་གཟབ་བྱེད་གལ་ཆེན་པོ་རེད། དེ་འདྲ་ཡིན་ན་འདི་ཀཊ་འདི་འདུག་ཨ། དེ་དེ་འདྲ་བྱས་ནས་ཚང་མ་མ་འགྲོ་རོ། འདི་ཀཊ་འདི་གི་འདི་ཟུར་དེ་ལ་འདྲ་བྱས་ནས་པི་རེ་སི་མེད་མེད་འདུག་ཨ། ཡག་པོ་དག་གི། འདི་ལས་ཏིས་ཅིག་སི་ཊོང་དགོས་ཡོད་ན། འདི་སོབ་ཕྲ་ཡོད་ན་ཡང་འདི་ཏིས་ཅིག་ཕྲ་ག་དགོས་ཡོད་ན། འདི་བྱས་བྱས་ར། འདི་བོ་ཊལ་གྱི་བླུགས་ས་ཁོ་རང་གི་འདི་སོ་སོ་བ་ལ་མ་བཞག་བྱས་སིང་ལ། དེ་འདྲས་ཅིག་པ་ལ་སི་ཊིག་ཅིག་བཞག་ཐུབ་ན་ཡག་པོ་ཡོད་རེད། ཨ་ནི་སིང་འདི་ཡང་ཚ་བོ་ཡིན་སྲིད་པ་ར། ཨ་ནི་འདི་ཚོ་ཕྲུ་གུ་ལ་དཔེ་གཙང་སྦྲ་བྱེད་གལ་ཆེན་པོ་རེད་བ། ན་ན་ཡང་སོ་སོ་སྡུག་གྱོང་རེད་ལ་ཡ་འདི་རེད་བ། ད་སོ་སོ་དཀའ་ངལ་རེད་བ། ཕྲུ་གུ་ལ་ད་དཀའ་ལས་ཡོད་དེ་ཡོད། སོ་སོ་ཡི་དཀའ་ངལ་འཕྲད་རེད་བ། ལགས་སོ། འདི་ཚོ་ཡིན་ན་ཁ་གཅོད་འདི་ཚོ་ཡག་པོ་བཀྲུ་ཡས་བྱེད་རེད་བ། ཨ་ནི་འདི་འདྲ་བོ་ན་བྷི་རེ་སི་པམ་འདི་ར། བྷི་རེ་སི་པམ་འདི་གི་དེ་ནང་ལོགས་ཚང་མ་ནང་ལོགས་ལ་ཡག་པོ་རྒྱུ་ཡས་བྱས། དེ་ཚོ་ལ་འོ་མ་ལྷག་འདུག་ར། འདི་སྒང་འདི་ཚོ་ཡག་པོ་བཀྲུ་ཡས་བྱས་གཙང་མ་བྱས་ནས། འདི་གི་ནང་ལོགས་འདི་ངས་པམ་འདི་བཏོན་ཡིན་པ། ད་པམ་འདི་དཔེ་བྱས་ན་འདི་ འདི་འདི་རེད་ར། འདི་འདི་ཁྱོད་རང་རྒྱག་ཡ་ཡོད་རེད་ཅེས་འདི་བཏོན་བཏོན་ཆོག་ར། འདི་ཁོ་ཙམ་འདི་རྒྱག་བྱས་བྱས། དེ་ཚོ་ཚང་མ་ཡག་པོ་བཀྲུ་དགོས་ཡ་འདི་གལ་ཆེན་པོ་ར། ད་ཁ་ཤས་མཁྲེགས་པོ་དེ་བདེ་བོ་མེད་ན་ཡང་སོབ་སོབ་དེ་དེ་ནས་ཚུར་བཏང་ཡ་བྱས་ན་ཡག་པོ་རེད། དེ་ནས་འདི་ལ་ཡང་ང་ཚོ་གི་ཡང་ད་འདི་ད་ཆུང་ཆུང་རེད་དོ། བོ་ཊལ་བོ་ཊལ་རིང་པོ་དེ་འདྲ་ཡིན་དུས་ཡང་སོ་སོ་གི་བྷ་ར་ཤི་དེ་འདྲ་ཉོ་ཡ་ཡོད་རེད་བ། བྷ་ར་ཤི་བླུགས་ནས་ཨ་ནི་ང་ཚོ་བཀྲུ་ཡ་ཡོད་རེད། ད་འདི་ཚོ་བོ་ཊལ་ཆུང་ཆུང་རེད་བ། ཨ་ནི་ཆུང་ཆུང་ལ་ཞེ་དྲག་དགོས་མ་རེད། བྷ་ར་ཤི་ལག་པ་ཚང་མ་ཐེག་གི་འདུག་བ། འདི་དེ་ཕྱེ་ཡོད་ར། འདི་དེ་ཕྱེ་ཡོད་ར། འདི་དེ་འོ་མ་འཛག་ཡ་འདི་ཕྱེ་ཡོད་ར། འདི་ཚོ་ཚང་མ་ཡག་པོ་བྱས་ནས་བཀྲུས་ར། དེ་ཚོ་ཡིད་དུ་ཡོད་རྒྱུ་ཚང་མ་ལ་ནི་སོ་སོ་གི་ཁ་ཐུག་ནས་ནི་ཡག་པོ་བྱས་ནས་བཀྲུ་ཡ་ལ་གལ་ཆེ་པོ་རེད། འདི་རུ་ཡིན་ན་འདི། འདི་དེ་ཡར་བཀྱག་ནས་ར། འདི་དེ་ཕྱེ་ཡོད་ར། དེ་ནས་ཕྱེ་ཡོད་རེད། འདི་དེ་ཕྱེ། འདི་ཚོ་ཡག་པོ་ད་རེས་གལ་ཆེན་པོ་རོ། དེ་ཚོ་འོ་མ་རྙིང་པ་ལྷག་ན་ཡང་སྤུ་གུ་ལ་ན་ཡ་ཉེན་ཁ་ཡོད་རོ། འདི་ཨི་ལེག་ཊིག་པི་རེས་པམ་གྱི་ཡང་ན་ཁ་གཅོད་སྒང་དུ་ཕྱེ་འདུག་ཨ། ཨི་ལེག་ཊིག་ཡིན་ན་ཏིས་ཅིག་ལས་སླ་པོ་འདུག་བཀྲུས་ལས་སླ་པོ། དེ་ཚོ་ཡིན་ན་ཡང་ཞེ་དྲག་མི་འདུག་ཨ། ཨ་ནི་ནི་པལ་ལ་བཀྲུ་རྒྱུ་ཡོད་ན་རོ། འདི་དེ་མར་བཏོན་གལ་ཆེན་པོ་རེད་ད། འདི་དེ་མར་བཏོན་རོ། དེ་བ་ལ་ཡང་ཇརམ་སི་ལྷག་གི་འདུག་ཁ་ཤས་དེ་བ་ནག་པོ་ནག་པོ་ཆགས་ཀྱི་འདུག་ཨ་ནི་འོ་འདི་བྱས་ནས་དེ་ཚོ་ཡག་པོ་བྱས་བཀྲུ་གལ་ཆེན་པོ་རེད་ཞུ་ཡ་ཡིན། ནི་པལ་ཡིན་ན་ནི་པལ་དེ་ཚོ་རྩེབ་ཏོ་དེ་ཚོ་ཁ་ཤས་ཡང་ནི་པལ་ག་ཡ་གི་དེ་འདྲས་འདི་ཉེན་ཁ་མང་པོ་ཡོད་རོ། འདི་དེ་མཛུ་གུ་སོ་སོ་གི་མཛུ་གུ་ག་ཚོད་ཆུང་ཤོས་དེ་བླུགས་ཐུབ་ར། ད་ང་ཚོ་གི་དཔེ་བཞག་ན། འདི་ང་ཚོ་གི་མཛུ་གུ་ཆུང་ཤོས་དེ་ང་ཚོ་མཐེ་བོ་འདི་ཆགས་བསྡད་ཡོད་ར། ག་རེ་མཛུ་གུ་ཆུང་ཤོས་དེ་འདི་ཆགས་བསྡད་དུས་འདི་ནང་ལོགས་བླུགས་ར། འདི་དེ་འདྲས་བྱས་ནས་སོ་སོ་གི་ཡག་པོ་བྱས་ནས་ཁ་ཤས་ཡང་དེ་ལ་འགག་འགྲོ་གི་འདུག་ནི་པལ་འདི་འགག་དུས་ཨ་ནི་སྤུ་གུ་ལ་འོ་མ་མ་སླེབས་དུས་ཨ་ནི་ཡང་སྤུ་གུ་ཡང་དཔེ་འདི་ཆགས་ར། མང་པོ་ཉོ་ཡས་ཀྱི་ཡང་འདི་ལི་ད་སྤུ་གུ་ནི་པལ་མ་ཐོན་དུས་འོ་མ་མ་ཐོན་དུས་སྤུ་གུ་མང་པོ་ཉོ་གི་འདུག་ཨ། སོ་སོ་ཧ་མ་གོ། དེ་འདྲས་ཡིན་ཙང་ཨ་ནི་འདི་ཚོ་ཚང་མ་བཀྲུ་ཡས་ཡག་པོ་བྱས་ནས་བཀྲུ་གལ་ཆེན་པོ་རེད། ལགས་སོ། ད་འདི་ཆ་ཚང་བཀྲུས་སོང་བ། ད་འདི་ཆ་ཚང་བཀྲུས་ནས། ད་འདི་ཚང་མ་ཆ་ཚང་བཀྲུས་ཚར་རེད་བ། ད་འདི་ཚང་མ་བཀྲུས་ཚར་ཞིག་ཚང་མ་ཕྱིས་ཚར་ཞིག་རེད་བ། འདི་ཚང་མ་ཕྱིས་ཚར་དུས་ད་འདི་དེ་ཟུར་ལ་བཞག་ད་འདི་ཚོ་ཚང་མ་ཆུ་བཤལ་ཡག་པོ་ཞིག་བཏང་རེད་བ། ཆུ་བཤལ་ཡག་པོ་ཞིག་བཏང་ཡ་གལ་ཆེན་པོ་འདུག་འདི་ཚོ་ཆུ་བཤལ་ཡག་པོ་ཞིག་བཏང་། ཆུ་བཤལ་ཡག་པོ་ཞིག་བཏང་ར། ཆུ་བཤལ་ཡག་པོ་ཞིག་བཏང་ནས་ད་ཟུར་ལ་ངས་རས་ཅིག་བཞག་ཡོད། རས་འདི་ག་ལ་འདི་བྱས་ནས། རས་འདི་ག་ལ་འདི་བྱས་ནས་ཕར་བཞག་པ་ནས་རས་འདི་ཞིག་ཕར་བཏོན་ཡོད་ན། འདི་ཚང་མ་ཆུ་བཤལ་ཡག་པོ་ཞིག་བཏང་། ཆུ་བཤལ་དེ་ད་ཆུ་ཆུ་སོ་སོ་གི་ནལ་ཀ་ཆུ་དེ་བ་ར་ནིང་ཝ་ཊར་དེ་བཏང་བཞག་འདི་རེད། འདི་འདི་ཕིལ་ཊར་དགོས་ཡ་ཟེར་མ་རེད། དེ་ཡང་ད་ང་ཚོ་གི་ཆ་ཚང་ཚར་ཡོད་མ་རེད། ད་ང་ཚོ་ཆུ་བཤལ་བཏང་བཞག་ར། དེ་འགྲོ་བ་ན་འདི་ཟུར་དེ་ཚོ་ཡག་པོ་བཀྲུ་དགོས། ད་འདི་ཟུར་དེ་ཚོ་ངོ་མ་ལྷག་འདུག་ད་དེ། དེ་ཡིན་ན་ར་བར་སི་ལི་ཀོན་དེ་ཚོ་ར་དེ་རྒྱབ་དཀྱིལ་མ་ལ་ལྷག་འདུག་ཆུ་བཤལ་ཡག་པོ་ཞིག་བཏང་། དེ་ཚོ་ཡོང་ནས་དེ་ནང་ལོགས་ལ་སོ་སོ་གི་དེ་བཙིར་དུས་གོ་རེད། འོ་མ་ཐོན་དེ་ཆུ་ཐོན་གི་འདུག་ཨ། ཆུ་མ་ཐོན་ན་ཡང་དགའ་དེ་སོ་སོ་གི་ལྟ་ཡ་བྱེད། འོ་མ་བཟོ་དུས་གོ་དེ་སོ་སོ་གི་ཕྲུ་གུ་བཏང་དུས་སོ་སོ་འོ་མ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་སོ་སོ་དེ་ལྟ་ཡ་དེ་གལ་ཆེན་པོ་ཆགས་འདུག་ར་ཕྲུ་གུ་ལ། ད་ཕྲུ་གུ་མང་པོ་ཉོ་གི་འདུག་ལབ་ནས་ང་ཚོ་གི་སེམས་ཁྲལ་བྱེད་ཀྱི་འདུག་ཨ། འོ་མ་འདི་ཚོ་ཡག་པོ་མིན་མེད་ན། བོ་ཊལ་ལ་ང་ཚོ་གི་ཕིཌ་བྱེད་ཀྱི་ཡོད་ན་བོ་ཊལ་ནས་སྤྲད་ཀྱི་ཡོད་ན། ཨ་ནི་བོ་ཊལ་འདི་ཡག་པོ་ཁ་ལ་བདེ་པོ་དང་ཨ་ནི་ཡག་པོ་དགོས་ཡ་གལ་ཆེན་པོ་འདུག་ཨ། འདི་ཚང་མ་ཡག་པོ་བཀྲུས་ཚར་ལ། འདི་ཚང་མ་ཡག་པོ་བཀྲུས་ཚར་རྗེས་ལ། འདི་ལས་ཆུ་ཆེ་ཞིག་བཏང་ར། འདི་དེ་སྟོང་པ་ཡོད་པ་རེད་ར། ཡ་ད་འདི་ཆུ་ཁོལ་དེ་བྱེད་རོགས། ད་འདི་ཆུ་ཡིན། ད་ར་ནིང་ཝ་ཊར་རེད། ད་འདི་བསྐོལ་དུས་ཨེ་འདྲ་ཆགས་ཀྱི་འདུག་ཨ། ད་འདི་ག་ལ་འདི་བཞག་བྱས། འདི་ག་ལ་འདི་བཞག་བྱས་རོགས། འདི་ཡག་པོ་བྱས་ནས་བཞག་སི་ཊེ་རི་ལའི་ཛི་བྱས་ར། ད་རླུང་འཚུབ་རྒྱག་རོགས། རླུང་འཚུབ་འདི་རྒྱག་དུས་གོ་དུས་སི་ཊེ་རི་ལའི་ཛི་བྱས་རོགས། ད་འདི་ག་ལ་ཁ་གཅོད་རྒྱག་ཁ་གཅོད་རྒྱག་རོགས། ད་ཁ་གཅོད་རྒྱག་ནས་ཨ་ནི་སྐར་མ་ད་སྐར་མ་ག་ཚོད་བཞག་ན་ཡག་གི་རེད་ལབ་ན། ད་སྐར་མ་མང་ཐབས་ལ་སྐར་མ་20་བྱས་ར། ཉུང་ཐབས་ལ་སྐར་མ་10་བཞག་བཞག་ན་ཨ་ནི་སོ་སོ་འགྲིག་གི་རེད་ར། ཨ་ནི་འདི་སི་ཊེ་རི་ལའི་ཛི་ཆགས་འགྲོ། ད་འདི་རླངས་པ་འདུག་ཨ། རླངས་འཚུབ་རྒྱག་འདུག་ཨ། འདི་རླངས་པ་འདི་ཨ་ནི་གཙང་མ་གཙང་མ་ཆགས་འགྲོ་ར། དེ་ཚོ་གི་འབུ་དང་དེ་ཚོ་ད་སོ་སོ་ལ་དེ་འདྲ་ཡོད་ར། ཇརམ་སི་དེ་ཚོ་ཚང་མ་མེད་པ་ཆགས་ཡོད་རེད་ཞུ་ཡ་ཡིན། དེ་འདྲ་མེད་ན་ཡང་མོག་སང་ལ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་འདི་མེད་པ་ཡིན་ན་ཡང་མོག་སང་ལ་བྱས་ནས་འགྲིག་ང་ཚོ་མོག་སང་ད་ཚང་མ་ལ་ད་ནང་ལ་ཕལ་ཆེར་ཐབ་ཚང་ལ་ཡོད་ཤག་རེད། ཐབ་འདི་ཐབ་ཚང་ལ་ཡོད་དུས་ཨ་ནི་མོག་སང་འདི་བ་ལ་ཆུ་ཟས་ཆུ་འདི་བསྐོལ། འདི་བ་སྒང་ལ་ཨ་ནི་སོ་སོ་གི་ད་འདི་ཚོ་བོ་ཊལ་འདི་ཚོ་བཞག་ཡ་བྱས་རོ། འདི་འདྲ་བྱས་ནས་འགྲིག་རེད་ཞུ་ཡ་ཡིན། ད་རླངས་པ་ཞུ་ཐོན་གྱི་འདུག་ར། གཅིག་ལྟ་ར། ག་འདྲ་འདུག་གཅིག་ལྟ། ད་སི་ཊེ་རི་ལའི་ཛི་ག་འདྲ་ཆགས་འདུག་གཅིག་ལྟ་ར་ཚང་མ། ད་འདི་ག་ལ་འདི་ཁྱོད་རང་མེ་དེ་ཆུང་བཏང་ར། སི་ཊེ་རི་ལའི་ཛི་དེ་དུས་ཚོད་ཨོ་སི་ཡུན་རིང་པོ་ཡོད་དུས་ཨ་ནི་ཆུ་དེ་དེ་ཕྱེད་ཀ་ལས་ཕྱེད་ཀ་མ་ལས་ལ་བླུགས་ན་ཡག་པོ་ཡོད་རེད། དེ་ཡང་ཉུང་ཉུང་བླུགས་ན་ཆུ་དེ་སྐམ་འགྲོ་ར། ཡག་པོ་ཡོང་གི་མ་རེད། ཨ་ནི་བ་ལ་མེ་ཡིས་ཚིག་སྲིད་པ་ར། ད་དེ་རོ་ཞེས་སྲིད་པ་ན་ཁྱོད་རང་ཚོ་དེ། དེ་ཚང་མ་རླངས་པ་ཡག་པོ་བྱས་ནས་འཛུལ་འདུག་ཨ། བོ་ཊལ་ནང་བོ་ཊལ་ནང་གཟིགས་པ་ན་རླངས་པ། ད་དེ་ཚོ་ཚང་མ་ཇརམ་སི་དེ་ཚོ་ཕལ་ཆེར་ད་ཤི་ཡིན་ས་རེད་ཞུ་ཡིན་ད། ཨོ་ཁེ། དེ་ཚོ་དོ། ད་དེ་ཚོ་དེ་ཡག་པོ་ཆགས་ཡོད་ས་རེད། ཕལ་ཆེར་ད་སྐར་མ་20་འགྲོ་སོང་། ད་སྐར་མ་20་ལ་ཏིས་སྔོན་ལ་ཁྱེད་རང་ཚོ་ཅིག་ཅེག་བྱེད་རོགས། ནམ་རྒྱུན་ད་བྱེད་པ་ཡིན་ན། ལགས་སོ། འདི་ཡག་པོ་ཆགས་ཤག་ད་ཕལ་ཆེར་འདི་ནང་ལོགས་ཚང་མ་གཙང་མ་ཆགས་ཡོད་ས་རེད། ད་བོའིལ་འགྲོ་བྱེད་པ་ན་ཡང་ང་ཚོ་ལག་པ་མནན་དུས་མནན་བདེ་པོ་མེད་ཨ། ལག་པ་ཚ་བོ་ཚ་བོ་མནན་དགོས་ར། འདི་འགྲོ་ཡིན་ན་སི་ཊེ་རི་ལའི་ཛི་བྱེད་ཡོད་དུས་དེ་འདྲ་བྱེད་དུས་ལག་པ་ཡིན་ན་ལྟ་ཡ་ལས་སླ། ཨ་ནི་སྟོན་ཡ་ལས་སླ་ར། ཆུ་ཚ་བོ་ཡིན་ན་ཡང་ཏིས་ཉེན་ཁ་ཚ་བོ་འདུག་ཨ། མར་སྟོན་དུས་ཡང་ལག་པ་ལ་ལག་པ་དེ་ཚོ་ལ་ཡང་ཏིས་ཆེ་ལག་པ་ཚིག་ཡས་དང་དེ་འདྲའི་ཉེན་ཁ་ཞུགས་འདུག་ར། སི་ཊེ་རི་ལའི་ཛི་དེ་ཨ་ནི་བྱེད་ཐུབ་ན་ཨ་ནི་ཡག་པོ་འདུག་ད་གང་མང་མང་བྱེད་ཐུབ་ན་ར། ལགས་སོ། ཡ་ད་འདི་སི་ཊེ་རི་ལའི་ཛི་བྱས་ཚར་རེད། ད་ངས་འདི་ཡར་བཀྱག་ནས་ཁྱོང་ཡིན་པ། ད་འདི་རས་ཅིག་སྒང་ལ་བཞག་ར། ཨ་ནི་འདི་ད་འདི་གཙང་མ་བཟོ་ཡ་ལ་ཡོད། སོ་སོ་གི་རས་ཊི་ཤུ་པེ་པར། རས་ལས་ལྷག་ཊི་ཤུ་པེ་པར་བྱེད་ཐུབ་ན་ཡག་པོ་ཡོད་རེད། ཨ་ནི་འདི་གི་གཙང་ང་དང་ཡག་ག་ཡོད་རེད། ཨ་ནི་རས་འགྲོ་ཡིན་ན་ཡང་རས་ཁ་ཤས་ཡང་ག་བ་ག་ཚ་ཕྱིན་ཡང་ཧ་གོ་མ་རེད་བ། ཡང་འདི་ཕྲུ་གུ་སྒང་ལ་བྱེད་ག་འགྲོ་ན་ཡང་འདི་འདི་ཞིག་ག་རེ། ཕན་ཚབ་ལ་གནོད་པ་ཆགས་ཀྱི་རེད་བ། འོ་འདི་བྱས་ནས་དེ་ཚོ་ཊི་ཤུ་པེ་པར་དེ་ཚོ་ད་རོལ་རོལ་ལ་བེད་སྤྱོད་བཏང་གི་བཏང་གི་གཡུག་གི་གཡུག་གི་བྱེད་དགོས་ར། གཙང་མ་ཡིན་དུས་འདི་ཊི་ཤུ་པེ་པར་འདི་ཕྱིས་ཐུབ་ན་ཡག་པོ་ཡོད་རེད། འདི་ཆུ་དེ་སིམ་འགྲོ་ར། འདི་དང་པོ་ཕྱིས་ཡས་བྱེད་ར། འདི་བེད་སྤྱོད་ཡང་ད་ཁྱོད་རང་ཚོ་བཏང་ན་འདི་ཕྱིས་ར་ཡག་པོ་བྱས་ནས། ཡ་ད་འདི་འགྲིག་གི་ལ་ཡོང་། འདི་དེ་ཡང་ད་ང་ཚོ་འདི་འདུག་ཨ། འདི་དེ་ཁ་ཚ་འདི་མེ་ནུ་ཨལ་གི་བྷེ་རེ་སི་པམ་ཚང་མ་འདི་རུ་ཡོད་རོ། ཨ་ནི་འདི་དེ་ང་ཚོ་དེ་རྒྱག་དགོས་རེད། འདི་དེ་དེ་མ་འདི་བྱས་ནེམ། འདི་ནེམ་རོ། ཨ་ནི་འདི་ཁོ་རང་གི་ཧེན་ཌལ་འདུག་ཧེན་ཌལ་འདི་འཁོར་འཁོར་ཡ་འདུག་ཨ། ཧེན་ཌལ་འདི་སོ་སོ་གི་བཅུག་ཡ་བྱས། དང་པོ་ཉིད་ལ་འདི་ཡ་ཏིས་ཅིག་པམ་དེ་འདྲ་བྱས་ནས་ཡར་བཏོན་རོགས་ཏིས་ཅིག་ འདི་དཀྱིལ་མ་ལ་བཅུག། འདི་དེ་ཁ་གཅོད་དེ་རྒྱག། འདི་དེ་བ་ཅིག་འདུག་བ་དེ། དེ་ལོག་བྱེད་ས་ཞིག་འདུག་བ་དེ་ཟུར་ལ་ལོག་བྱེད་ས་དེ་དེ་ལོག་བྱེད་རེད། དེ་ལོག་བྱས་ན་ནི་འདི་འདྲ་བྱས་ནས་ཊའིཊ་ལི་ད། དེ་འདྲ་འདྲ་བྱས་ནས་ཊའིཊ། ཨ་ནི་ཁྱད་པར་མི་འདུག། ཨ་ནི་དེ་འདྲ་རང་རེད། འདི་དེ་འདི་དེ་རོ། འདི་དེ་དེ་རང་བླུག་ཡས་བྱས། འདི་དེ་དེ་ལ་ཁ་གཅོད་རྒྱག་ཡས་བྱས། འདི་དེ་ར་བར་དེ། ར་བར་དེ་དེ་སྒྲིག་ཡས་བྱས། ཁོ་ར་བར་ལ་ནི་ད་དེ་ཀུ་ཤན་ལབ་རོ། ཀུ་ཤན་དེ་དེ་སྒྲིག་ཡས་རེད། ཀུ་ཤན་དེ་དེ་རློན་པ་འདུག་རོ། དེ་ཡག་པོ་ཕྱིས་རོ། ཨོ་དེ་ཚོ་ཚང་མ་ཕྱིས་ཚར་རོ། དེ་ཚོ་ཚང་མ་ཨ་ནི་བེད་སྤྱོད་མེད་ན་ཨ་ནི་ཧྥི་རིཇ་ནང་བླུགས་ན་ཡག་པོ་རེད། ཧྥི་རིཇ་དེ་ཚོ་གི་ཡང་ཇརམ་སི་དེ་ཚོ་བསད་འགྲོ་གོ་ལ། ང་ཚོ་གྲང་མོ་གྲང་མོ་ལ་ང་ཚོ་ཇརམ་སི་ཤི་འགྲོ་གོ་ལ་གོ་ར། ཚ་བོ་ཚ་བོ་ལ་ཇརམ་སི་ཤི་འགྲོ་གོ་རེད། ཨ་ནི་ཚ་བོ་འགྲོ་བས་ན་ང་ཚོ་སི་ཊིམ་བྱེད་ཡིན་པ་སི་ཊེ་རི་ལའིཛ་བྱེད། ཡ་ཆུ་བོའིལ་བྱེད་བ་ནས་ཚང་མ་ཤི་འགྲོ་དང་འོན་ཏེ་འགྲོ། གྲང་ལོ་གྲང་མོ་གྲང་མོ་ལ་ཡང་ཇརམ་སི་ཤི་འགྲོ་རེད། ང་ཚོ་ཧྥི་རིཇ་ལ་ཡང་ང་ཚོ་ཁ་ལག་གྲང་མོ་ཁ་ལག་འཕྲོ་བརླག་མ་འགྲོ་བའི་ཆེད་དུ་ཧྥི་རིཇ་ནང་བླུགས་ཡོད་བ། འདི་གཅིག་པ་གཅིག་རྐྱང་རེད། འདི་ཧྥི་རིཇ་ནང་བླུགས་བཞག་རེད། སོ་སོ་གི་འདི་ནང་ལ་བླུགས་ནས་རོ། ཨ་ནི་འདི་ཡིན་ན། དེ་དེ་གལ་ཆེ། འདི་དེ་དེ་འདུག་ཨ། འདི་དེ་དེ་ལ་བཅུག་ཡས་རེད། འདི་བ་དེ་ལ། འདི་དེ་འདི་བྱས། ཡ། འདི་ཚང་མ་གཅིག་པུ་བྱས། འདི་ཚོ་ཁ་གཅོད་འཛུགས་བྱས་ནས་རྒྱག་ཡ་བྱེད་རོགས། འདི་ཚོ་ཤིང་འབྲུག་ར་ཁྱོད་རང་ཚོ། ད་འདི་དེ་ཡོ། སོ་སོ་གི་ཧྥི་རིཇ་ནང་བླུགས་བཞག་ར། ཧྥི་རིཇ་ནང་འདི་བྱས་ནས་བཞག། ཧྥི་རིཇ་ནང་ལ་ངས་རྙེད་ནས་དེ་བོ་ཊལ་བཞག་ཡོད་ར། བོ་ཊལ་ཁ་ཤས། ད་འདི་རུ་ན་བོ་ཊལ་རྙིང་པ་གཉིས་པ་ར། འདི་བཞག་ཡོད་རེད་དེ་ལ། ཨ་ནི་ཁྱོད་རང་ཚོ་འདི་ཨོན་ལའིན་ནས་འདི་འདྲས་ཟེར་ཡོད་རེད། འདི་སི་ཊེ་རི་ལའི་ཛར་ཨ་ནི་ཧྥི་ལིབ་སི་ག་ཅིག་ན་འདི་འདྲས་ཟེར་འདུག། བྷི་རེན་ཌི་མང་པོ་ཡོད་རེད། ཁྱོད་རང་ཚོ་གོང་ཚད་ཁེ་བ་འགྲོ་ར། ཨ་ནི་ང་ད་ཉོས་མེད། ཡིན་ནའི་ང་རང་ད་ནང་ལ་བྱས་ནས་ཨ་ནི་དེ་འདྲའི་རང་བྱས་ནས་སྒྲིག་བཞག་ར། ཨ་ནི་འོ་དེ་ཡིན་དུས་ཨ་ནི་ཁྱོད་རང་ཚོ་ཡང་གཟིགས་མཁན་ཡོད་ན་དེ་འདྲ་ཉོས་ཡོད་རེད་ཞུ་ཡ་ཡིན་ར། སི་ཊེ་རི་ལའི་ཛར་དེ་ད་ལྟ་ང་ཚོ་གི་བཙོས་རྒྱུ་དེ་ད་ལྟ་ང་ཚོ་ཧྥི་རིཇ་ནང་བླུགས་ར། རྗེས་ནས་ཆུ་བཤལ་ཆུ་ཚ་བོ་ལ་ཆུ་བཤལ་བཏང་། རྗེས་ནས་བེད་སྤྱོད་བཏང་ཡ་ད་ཞུ་ཡ་ཡིན། ཨ་ནི་ལམ་སང་བེད་སྤྱོད་འདི་མ་བྱས་པ་བྱས་ཆུ་ཚ་བོ་ལ་ཆུ་བཤལ་བཏང་། བོ་ཊལ་ཕིཊ་བྱས་ནས་རེད། ཨ་ནི་ག་འདྲ་ཅིག་བྱས་ནས་ཨ་ནི་ཆུ་ཚ་བོ་གི་ཆུ་བཤལ་ཞིག་བཏང་ཡ་གལ་ཆེན་པོ་རེད་ཉེ་ལ། འདི་ནས་ཨ་ནི་སོ་སོ་འོ་མ་བཟོ་དགོས་ནས་རེད། ཨ་ནི་འོ་མ་བཏོན་དགོས་ནས་རེད། ག་འདྲ་བྱས་ནས་རོ། ཨ་ནི་འདི་གལ་ཆེན་པོ་ཆགས་བསྡད་འདུག། ཨ་ནི་ད་རིང་གི་ད་བརྙན་ཐུང་འདི་དེ་ཙམ་བཞག་གི་ཡིན། ཐུགས་རྗེ་གནང་། ཨ་ནི་རྗེས་ཀྱི་བརྙན་ཐུང་ལ་ཨ་ནི་ཁྱོད་རང་ཚོ་ལ་མཇལ་ཡོང་།